སེམས་ཅན་དེ་གི་ལུག་དང་ཟོག་དང་འདི་མོ་བོ་ནི་དེ་གི་ད་ཅིག་དེ་གི་ཡིན་ན་འདྲ། ཡང་མིན་ན་ནི་དེ་གི་རི་སྐྱེས་དེ་གི་གཅན་གཟན་གི་ཡིན་ན་འདྲ། འདི་ཚོ་ཕལ་ཆེར་དེ་གི་ཅིག་ཧ་ར་འབག་བཙོག་དེ་མོ་བྱེད་ཀྱི་དེ་གི་ཉེན་ཁ་ཡོད་ས་གི་དེ་མོ་གི་ཟ་མ་གི་དེ་ཤོག་གི་གང་ཅན་པོ་ཡིན་ནའང་ད་ནི་གསོན་པོ་དང་རློན་པ་དེ་རིགས་མི་ཟ་གི། ཆུ་གི་ནང་དེ་གི་མ་བཙོས་ནས་དེ་གི་མི་ཟ་གི། དེ་ཚོ་བསྐོལ་བ་དང་། དེ་གི་དེ་ཚོ་ལ་དེ་གི་ད་གཟབ་དགོས། དེ་གི་འོ་མ་ཡིན་ན་འོ་མ་དེ་གི་བསྐོལ་ཚར་ནི། ཆུ་འཐུང་ན་ཡང་དེ་གི་ཁྱད་པར་དུ་ཆུ་ལ་ཆུའི་དབང་དུ་བྱས་ན། ད་འབྲོག་པ་ཆེ་གི་ཅིག་དཔེར་ན་རྫི་གི་འདྲ་འདི་མོ་འདི་སོང་ནི་ཡིན་ན། རི་མགོ་ནས་དེ་གི་ཆུ་བཞུར་གི་ཡོད་ནི་ད་ཆུ་མིག་དྭངས་མོ་འདི་ཚོ་གི་ནང་ནས་དེ་གི་ཆུ་དེ་དེ་གི་ད་ཧ་ར་ཐད་ཀར་དེ་རིགས་དེ་གི་འཐུང་སྟོན་གྱི་དེ་མོ་ཡོད་འདྲི་དང་། དེ་རིགས་ཡིན་ན། ཆུ་འདི་ཚོ་ལ་དེ་གི་རི་མགོའི་ཆུ་འདི་ཚོ་ལ་དེ་གི་མཚོན་ན། ད་གྲོང་ཁྱེར་གི་ནང་གི་དེ་གི་ཆུ་དེ་གི་ད་རྫས་འགྱུར་འདྲ་ད་མི་འདྲ་གི་དེ་གི་ད་འབག་བཙོག་གི་བཞག་ཡོད་ནི་དེ་ལ་བལྟས་ན། རི་མགོ་གི་ཆུ་དེ་ནི་དེ་གི་ཧ་ལས་པ་གི་དེ་ནི་ཅིག་གཙང་མ་རེད། ཧ་ར་གཉིས་ཀྱི་བལྟས་ན་ཡང་ཧ་ལས་པ་གི་དེ་གི་གཙང་མ་རེད། ཡིན་ནའང་དེ་གི་ད་སེམས་ཅན་མང་བོ་ཡོད་ས། ཟོག་དང་ལུག་དང་དེ་ཚོ་རྟག་པར་དེ་གི་ད་འགྱོ་གི་འདུག་ས། དེ་གི་ཟོག་ལུག་གི་ཡང་དེ་གི་ད་འཐུང་རྒྱུའི་ཆུ་དེ་མོ་དེ་ད་མྱིས་དེ་རིགས་ཐད་ཀར་འཐུང་ན། ད་དེའི་དེ་གི་སྟོབས་ཀྱིས་ནད་དེ་འབྱུང་རྒྱུ་བོ་ད་ཧ་ལས་པ་གི་ནི་དེ་གི་ཉེན་ཁ་ཆེན་པོ་རེད་ནི། དེ་ཡིན་ན་ཆུ་འཁྱག་ཐད་ཀར་དེ་རིགས་དེ་གི་མི་འཐུང་རྒྱུ། ཆུ་འཐུང་དགོས་ན་ཡིན་ད་མིན་ད་ཆུ་ཡར་བསྐོལ་ཡི་དེ་གི་ད་ཆུ་ཚ་འདི་ལྡུད་ཚར་བའི་རྗེས་ནས་དེ་གི་འཐུང་རྒྱུ་མ་གཏོགས་པ་དེ་གི་ད་ཆུ་འཁྱག་དེ་རིགས་དེ་གི་ཐད་ཀར་མི་འཐུང་རྒྱུ། དེ་གི་ཤ་རློན་པ་དེ་གི་མི་ཟ་རྒྱུ། འོ་དེ་འདྲ་བོ་ཐོག་ནས་དེ་གི་ད་ཧ་ར་རིགས་འགྲེ་ཡི་ཁྱེར་འོང་ད་ནི་དེ་གི་ཅིག་གང་ཡིན་ན་ད་ནི་དེ་གི་ད་རློན་པ་དང་ནི་གསོན་པོ་དང་དེ་མོ་དེ་ཚོ་དེ་གི་ད་མི་ཟ་རྒྱུ་དང་། དེ་ད་ནི་དེའི་ཐོག་ལ་ད་རེས་གོང་ན་བཤད་པ་བཞིན་དུ་ནི། ད་ཅིག་འདི་ཚོ་ནམ་ཡིན་ནའང་ཅིག་དེ་གི་ད་ཟ་མ་ཟ་རྒྱུ། ཁྱད་པར་དུ་དེ་གི་ཟ་མ་ཟ་རྒྱུ་དེ་ཐད་ཀར་དེ་གི་ལག་པ་གི་ཟ་མ་ལ་རེག་ནས་ཟ་དགོས་རྒྱུ་དེ་མོ་ཟིག་ཡིན་ན། དཔེར་ན་རྩམ་པ་བརྫི་རྒྱུ། རྗེན་ཟ་རྒྱུ། དེ་མོ་གི་སྐོར་བ་དེ་ཡིན་དུས་དེ་དེ་ཡིན་ད་མིན་ད་དེ་གི་ལག་པ་ཐོག་མར་གཅིག་དེ་གི་བཀྲུས་ཁྱེར་འོང་ད་ནི་ད་དེ་གི་ཟ་རྒྱུ་དེ་དེ་གི་འདིའི་ཕྱིར་དེ་གི་གལ་ཆེན་པོ་རེད། དེ་གཙང་སྦྲ་གི་ཐོག་ནས་བཤད་ན་གལ་ཆེན་པོ་ཟིག་རེད། ད་ནི་ཁྱད་པར་དུ་ཡང་དེ་གི་ད་ཐུམ་འབུ་ཡོད་ས་གི་ས་ཕྱོགས་དེ་མཚོན་ན། དེ་ལས་ཀྱང་དེ་གི་དེ་མོ་ཟིག་མ་ཡིན་ནས་བཟུང་སྟེ་དེ་དེ་གི་ཐུམ་འབུ་ཟིག་གིས་དེ་གི་མྱུ་གུ་ནི་རིག་ནི་མ་རེད། དེ་དེ་མྱུ་གུ་མ་རིག་དུས་དེ་གི་ད་ཅིག་གང་གི་ཐོག་ན་ཡོད་ན་གང་གི་ཐོག་ན་ཡོད་དགོས་ནི་མ་རེད། གང་གི་ཐོག་ན་ཡོད་ནའང་ཆོག་ཆོག་རེད། དེ་གི་དེ་རིང་འདི་ཐ་ན་གོན་པ་གི་ཐོག་ན་ཡིན་ནའང་དེ་གི་ད་ཡོད་ན་དེ་གི་ཆོག་ནི་རེད། ད་རེས་གོང་ན་བཤད་པ་བཞིན་དུ་ནི་དེ་གི་ད་རི་སྐྱེས་སྲོག་ཆགས་དེ་ཚོ་གི་ནི་དེ་གི་ད་ལུད་ཡིན་ན་འདྲ། ཡང་མིན་ན་ནི་དེ་གི་ད་སེམས་ཅན་རྣམས་ཀྱི་ནི་དེ་གི་ད་སྟོབས་ཀྱི་ནི་ཁྱི་ལ་སོགས་པ་ལ་གི་ནི་དེ་གི་འདི་ང་གོན་པ་དེ་གི་དེ་རེག་གི་ད་དེ་མོ་ཡོང་ན། དེ་དེ་གི་ད་མིན་ན་ད་ནི་དེ་གི་རྩྭ་ད་ནི་ཤིང་ད་འདི་མོ་གི་ཐོག་ན་ཡོད་ན་དེ་གོན་པ་གི་དེ་དང་མཉམ་དུ་དེ་གི་རེག་གི་ཐུག་གི་དེ་གཅིག་རེ་ནམ་ཡིན་ན་ཡོད་ཀྱི་རེད། དེ་ཡིན་ན་དེ་ཚོ་དེ་གི་ད་ཧ་ཅང་དེ་གི་དེ་ཡོང་ཉེ་བ་རེད། དེའི་ཐོག་ལ་དཔེར་ན་དེ་གི་རྩྭ་ཐང་གི་ཐོག་ན་ཡོད་ནི་ཅིག་ལྡུམ་བུ་ཅིག་དེ་གི་ད་འདྲ་མི་འདྲ། ཡང་ན་རྩྭ་ད།